བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱུག་ཙམ་ཅིག་དོན་བྱས་ན་ད་དེ་རིང་ང་ཚོ་སྤྱིར་བཏང་ད་ཅིག་ངས་བྱས་ན་ད་བྱམས་བརྩེའི་ལོ་ལ་ནི་ཤོད་ར་དེའི་སྐོར་ལ་ཏོག་ཙམ་ཞུས་ན་དྲན་སོང་ཨ། ཨེ་ནི་ད་ཅིག་ཡུ་རོབ་ནང་དུ་ཡོད་པའི་ཨེ་ནི་བོད་རིགས་ཚོགས་པ་ཚང་མའི་ངོས་ནས་ད་བྱམས་བརྩེའི་ལོ་དེ་ད་བར་ན་ཅིག་མཇུག་བསྡུས་བྱས་ནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་91ཡར་ཕེབས་ཀྱི་ཡོད་དུས། དེ་ལ་ད་ཅིག་སྐུ་རིམ་ཞབས་བརྟན་སྒྲུབ་ཡ། ཨོ་དེ་འདྲའི་འདྲ་བོ་བྱས་ནས་ད་ཅིག་ཡ་འཆར་གཞི་འདྲ་བོ་བཀོད་བསྡད་ཀྱི་འདུག་ཨ། ཨེ་ནི་ཡ་ད་ཅིག་དགུང་ལོ་90ཕེབས་པའི་སྐབས་སུ་བྱམས་བརྩེ་གི་ལོ་ལ་ནི་དེ་ཧ་ལས་ཀྱི་དཔེར་ན་ལོ་རྩ་ཆེན་པོ་ཅིག་ཡིན་པ་ཅིག་ལ། ད་ཆ་འཇོག་འདྲ་བོ་བྱས་པ་རེད་མ་གཏོགས་དེ་ནི་ད་ངས་གི་སྤྱིར་བཏང་ད་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཡར་ཕེབས་བྱས་ནས། དེའི་གི་ལོ་དེ་ལ་ང་ཚོ་གི་བྱམས་དང་བརྩེ་བའི་ལོ་ཟེར་ན་ད་ཅིག་མིང་དཔེར་ན་བྱམས་དང་བརྩེ་བའི་དཔེར་ན་ལོ་ཟེར་ན་མིང་བཏགས་པ་ཙམ་ལས། བྱམས་པ་དང་བརྩེ་བ་དཔེར་ན་ད་ཅིག་ཉམས་ལེན་ག་ཚོད་བྱས་ཡོད་མེད་དེ་ང་ཚོ་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། བྱམས་པ་ལབ་མཁན་དེ་ང་ཚོ་ག་འདྲ་ཅིག་ལ་བཞག་དགོས་ལབ་དུས་ཅིག་སེམས་ཅན་གཞན་དཔེར་ན་བདེ་བ་འདོད་ན་ཅི་མ་རུང་སྙམ་པའི་དཔེར་ན་དངོས་གནས་ཁོ་རང་ད་ཅིག་འདུ་ཤེས་ཅིག་ལ་ཀུན་སློང་ཅིག་ལ་བྱམས་པ་ལབ་དགོས་རེད་ད། ད་ང་ཚོ་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་སུ་དེའི་ལོ་དེ་ལ་ད་ང་ཚོ་གི་བྱམས་དང་བརྩེ་བའི་ལོ་ད་ཧ་ལས་ཀྱི་དངོས་གནས་ཁོ་རང་ཅིག་བསམ་གྱིས་མི་ཁྱབ་པའི་ནང་མིང་ཆེན་པོ་ཞེ་པོ་ཅིག་སྤྲད་བྱས་ནས་ད་དེ་ལ་ང་ཚོ་གི་འདི་འདྲ་འདྲ་བོ་བྱས་ནས་ད་ཅིག་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་བ་ཙམ་ལས་ད་མིང་དོན་མཐུན་པའི་སྒོ་ནས་བྱམས་དང་བརྩེ་བའི་ལོ་རེད་བ། ད་ང་ཚོ་གི་ཉམས་ལེན་བྱས་ཡོད་མེད་ཚང་མ་ཧ་གོ་གི་རེད་བ། བཀྲ་ཤིས་བདེ་ལེགས། ཧ་གོ་གི་རེད་བ། དཔེར་ན་བྱམས་པ་ལབ་མཁན་དེ་ག་འདྲ་ཅིག་ལ་ང་ཚོ་བཞག་དགོས་རེད་ད། ནང་པ་སངས་རྒྱས་ཀྱི་དཔེར་ན་ཆོས་ཕྱོགས་ཀྱི་དབང་དུ་བྱས་པ་ན། སེམས་ཅན་གཞན་དཔེར་ན་བདེ་བ་འདོད་ན་ཅི་མ་རུང་སྙམ་པའི་ཀུན་སློང་། འདུ་ཤེས་ཅིག་ལ་ང་ཚོ་བྱམས་པ་ལབ་མཁན་སེམས་བྱུང་ཅིག་ལ་བྱམས་པ་ལབ་མཁན་དེ་ང་ཚོ་ངོས་འཛིན་བྱེད་དགོས། ད་སེམས་ཅན་གཞན་དཔེར་ན་བདེ་བ་འདོད་ན་ཅི་མ་རུང་སྙམ་པའི་དཔེར་ན་དེ་འདྲའི་དཔེར་ན་འདུ་ཤེས་འཁྱེར་མཁན་ཅིག་གིས་རེད་བ། ཨེ་ནི་འོས་ཤོག་མ་སླེབས་པའི་གོང་དུ། ཡིན་ན་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ལ། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ལབ། གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མ་དེ་ཚོ་ལག་ཆ་བེད་སྤྱོད་བཏང་། དེ་ནས་ད་ཅིག་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་རེད་བ། ད་དེ་དངོས་གནས་ཁོ་ད་ཅིག་ང་ཚོ་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་དཔེར་ན་ལོ་ཡི་ང་ཚོ་བྱམས་བརྩེ་ལོ་ཡི་དཔེར་ན་སྲུང་བརྩི་བྱེད་སྟངས་དེ་འདྲ་རེད་བས། ད་དངོས་གནས་བྱས་པ་ན་བྱམས་བརྩེ་ལོ་དེ་ང་ཚོ་གི་དཔེར་ན་མིང་དོན་མཐུན་པའི་སྒོ་ནས་སྲུང་བརྩི་བྱེད་ཀྱི་ཡོད་པའི་དབང་དུ་བྱས་པ་ཡིན་ན། ད་དེའི་སྐབས་སུ་ང་ཚོ་དངོས་གནས་ཁོ་རང་ལོ་འདིའི་ནང་ལ་ང་ཚོ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པའི་ལས་འགུལ་ཁྱོན་ནས་མ་སྤེལ་བྱས་ནས་འོས་ཤོག་མ་སླེབས་བར་སོགས་ཀྱི་གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མ་དེ་གའི་དཔེར་ན་དམིགས་བསལ་དཔེར་ན་ཅིག་ལུང་བསྟན་དེ་ཚོ་དགོས་ཡ་ཁོ་རང་ཡོད་མ་རེད། རེད་བ། དེ་སོང་ན་ད་དེའི་རྗེས་སུ་དངོས་གནས་ཁོ་རང་ཅིག་གནས་ཆུང་གི་སྐུ་རྟེན་རྫུན་མ་དེ་ཚོ་ལག་ཆ་ནང་བཞིན་བེད་སྤྱོད་བཏང་། དགེ་བའི་བཤེས་གཉེན་དེ་ཚོར་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་ནག་པོ་གཡོག་ཡ། ད་དེ་འདྲ་བྱས་ན་ང་ཚོ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་ད་ལོ་དེ་ང་ཚོ་གི་བྱམས་བརྩེ་གི་ལོ་ཡི་དཔེར་ན་སྲུང་བརྩི་བྱེད་པ་ད་དེ་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་ཡོད་རེད། དེ་སོང་ཙང་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དཔེར་ན་བྱམས་བརྩེ་གི་ལོ་ལབ་མཁན་དེ་མར་མི་མང་ལ་མར་དཔེར་ན་གསལ་བསྒྲགས་བྱས་པ་ཙམ་མ་ཡིན་པ་བྱས་ནས་དེ་ལ་ཉམས་ལེན་ངེས་པར་དུ་བཏང་ཉམས་ལེན་བཏང་དགོས་རེད་བ། དེ་ལ་ལག་ལེན་བསྟར་དགོས། དེ་ལ་ཉམས་ལེན་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་བཏང་དགོས་རེད་ད། ད་འོས་ཤོག་མ་སླེབས་སྐབས་སུ། དེ་འདྲ་བྱས་ནས་ད་ཅིག་སྲིད་བྱུས་ངན་པ་བཏིང་ནས་རེད་བ། ཨེ་ནས་ང་ཚོ་ད་དགེ་བའི་བཤེས་གཉེན་རྣམ་པ་གཉིས་ད་ཅིག་འོས་ཤོག་མ་ཐོབ་ཡག་གི་ཆེད་དུ། ད་སྤྱི་འཐུས་ནས་མར་ཕུད་ཡག་གི་དཔེར་ན་ད་འཆར་གཞི་འདྲ་པོ་ཅིག་བཏིང་རྗེས། སྲིད་བྱུས་ངན་པ་དེ་ལ་ལམ་དང་དཔེར་ན་ད་ཅིག་ཁོང་ཚོ་ལ་ལམ་ལྷོང་གི་རྒྱུགས་ཡོད་མ་རེད། རླུང་རྟ་རྒྱུགས་ཡོད་མ་རེད། དེ་མ་གཏོགས་དེ་ནས་ད་ཅིག་བལ་ཡུལ་ནང་ནས་དཔེར་ན་འོས་ཤོག་རྐུ་མ་བརྒྱབ་ནས་ཇག་པ་བརྒྱབ་ད་རྐུ་མ་ཤོར་ཡ་དང་ཅིག་འོས་ཤོག་ཐོག་ནས་དཔེར་ན་གཡོ་སྒྱུ་ཁྲམ་གསུམ་བྱས་པ་དེ། དེ་ནས་ད་ང་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་དཔེར་ན་རེད་བ། བྱམས་བརྩེ་གི་ལོ་དཔེར་ན་སྲུང་བརྩི་བྱེད་སྟངས་རེད་པས། སྲུང་བརྩི་བྱེད་སྟངས་རེད་པས། དེ་འདྲ་སོང་ཙང་ང་ཚོ་ཅིག་བསམ་བློ་ཡག་པོ་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་པ་ཙམ་མ་ཡིན་པར་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་པ་ནང་བཞིན་ང་ཚོས་དཔེར་ན་ཅིག་དེ་ལ་དཔེར་ན་དངོས་གནས་ཁོ་ལ་ལག་ལེན་བསྟར་ཐུབ་ས་རེད་དམ་མ་རེད་བསམ་བློ་བཏང་དགོས་རེད་མ་གཏོགས། ད་དེ་མ་ཡིན་པར་ད་ལྟ་དཔེར་ན་ཅིག་ཡུ་རོབ་ནང་དུ་ཡོད་པའི་ཨེ་ནི་བོད་རིགས་ཚོགས་པ་དེ་ཚོའི་ངོས་ནས་ཨེ་ནི་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་91ཕེབས་ཡོད་རེད། ད་དེ་ལ་དཔེར་ན་ཅིག་ཡང་དེའི་ཆེད་དུ་དཔེར་ན་སྐུ་རིམ་ཞབས་བརྟན་འདྲ་བོ་ཡིན་ཟེར་ལབ་དེ། སྐུ་རིམ་ཞབས་བརྟན་ལབ་མཁན་དེ་ག་ཚད་མ་དགོས་ག་ཚད་སྒྲུབ་བསྡད་པ་ཡིན་ན། ལྷག་བསམ་རྣམ་དག་དཔེར་ན་ཀུན་སློང་དེ་རྣམ་པར་དག་པ་ཅིག་མེད་པ་ཡིན་ན་སྐུ་རིམ་ག་ཚད་མ་དགོས་ག་ཚད་སྒྲུབ་ན་གང་ཡང་ཕན་ཐོགས་ཡ་ཡོད་མ་རེད། དངོས་གནས་ཕན་ཐོགས་ཡོད་མ་རེད། དེ་དང་ཁོ་རང་བླ་མ་ལ་དཔེར་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་དཔེར་ན་ཇི་ཙམ་གྱིས་ཕུལ་བ་ཡིན་ན་ཡང་བླ་མ་ལ་དངོས་གནས་ཁོ་རང་མི་ཕྱེད་པའི་དད་པ་མེད་པ་ཡིན་ན། བླ་མ་གི་རྩ་བ་ཉིད་ནས་ཁོ་རང་འདི། རེད་བ། བླ་མའི་གི་དཔེར་ན་ཅིག་བྱིན་རླབས་སོ་སོའི་སེམས་ལ་འཇུག་གི་མ་རེད་ལ། བླ་མ་ལ་ཡང་དཔེར་ན་ང་ཚོ་གི་སྨོན་ལམ་འདེབས་པ་སྨོན་ལམ་དེ་རྩ་བ་ཉིད་ནས་ཁོ་རང་ཐེབས་གི་མ་རེད། དེ་སོང་ཙང་། དེ་ནས་ཅི། སྐད་གྲགས་ཆེན་པོ་འདྲ་ཅིག་མིང་ཆེན་པོ་འདྲ་ན་བྱམས་དང་བརྩེ་བ་ལབ་མཁན་དེ། བྱམས་པ་གི་དཔེར་ན་བྱམས་དང་བརྩེ་བའི་ལོ་ལབ་མཁན་དེ། མི་མང་ལ་དཔེར་ན་ཅི་མགོ་སྐོར་བཏང་ཡ་དང་། ཅི་མི་མང་ཉམ་ཆུང་དེ་ཚོ་ལ་དཔེར་ན་གཉའ་གནོན་བྱེད་ཡ་དང་། དེ་ཚོ་དཔེར་ན་ཅི་ཡ་ག་ལ་ཅི་ལངས་མ་བཅུག་པའི་ཆེད་དུ་དཔེར་ན་ཅི་ག་ལ་ད་ཇུས་ངན་འདྲ་བོ་ཅིག་རེད་མ་གཏོགས། དེ་མ་གཏོགས་ང་ཚོ་བྱམས་དང་བརྩེ་བའི་ལོ་དེ། བྱམས་དང་བརྩེ་བའི་ལོ་ཡི་དཔེར་ན་དེ་ནང་བཞིན་དཔེར་ན་མིང་དོན་མཚུངས་པའི་བྱམས་དང་བརྩེ་བའི་ལོ་ངོས་འཛིན་བྱེད་དགོས་ཡ་ང་ཚོ་ཉམས་ལེན་ག་རེ་བྱེད་ཡ་རེད། སྤེན་པ་ཚེ་རིང་ཁོ་རང་ཧ་གོ་གི་རེད། ཁོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ཟེར་ལབ་རོགས། ཁོ་རང་གི་ལོ་ལྔ་དེའི་ནང་ལ་དངོས་གནས་ཁོ་དང་སྐྱབས་མགོན་རིན་པོ་ཆེ་ཡི་དཔེར་ན་དགུང་ལོ་90་ཕེབས་པ་དང་། དཔེར་ན་བྱམས་བརྩེ་གི་ལོ་དཔེར་ན་སྲུང་བརྩི་བྱས་པ་ནང་བཞིན་གྱི་ཁོ་རང་གི་དཔེར་ན་ལས་འགུལ་སྤེལ་སྟངས། ཁོ་རང་གི་བྱ་བ་སྤྱོད་པ་བྱེད་སྟངས། ཁོ་རང་གི་གཏམ་བཤད་བྱེད་སྟངས། དེ་ཚོ་ཚང་མ་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་དཔེར་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད་པས། དེ་འདྲ་སོང་ཙང་ད་ཅི། ད་ག་ས་དཔེར་ན་ཅི་མིང་ཆེན་པོ་ཅིག་བེད་སྤྱོད་བཏང་དེ་མ་གཏོགས། ད་ག་ས་ད་མི་མང་ལ་མགོ་སྐོར་བཏང་དེ་གོ་ར། མགོ་སྐོར་བཏང་བྱས་ནས་དེ་ཅི། བྱམས་དང་བརྩེ་བའི་ལོ་ལབ་ཡ་དེ་ད་ཅི་བོད་མི་སྒྲིག་འཛུགས་ངོས་ནས་ད་ཞེ་པོ་ཅིག་ད་དེ་ལ་ཆེ་མཐོང་ཞེ་པོ་ཅིག་སྤྲད་གི་འདུག་བསམ་བསམ་མ་གཏོགས། དངོས་གནས་ཁོ་ར་བྱས་པ་ན་ཁོ་ར་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་མ་བཏང་བའི་དབང་དུ་བྱས་པ་ན་ལོ་དེ་དཔེར་ན་ལོ་ནག་རེད། བཀྲ་མ་ཤིས་པ་དང་དོན་མ་འགྲུབ་པའི་ལོ། རྐུན་མ་དང་ཇག་པ་བྱེད་ཡག་གི་ལོ། འོས་ཤོག་རྐུན་མ་བྱེད་ཡག་ཇག་པ་རྒྱག་ཡག་གི་ལོ། རེད་བ། མི་དཀར་པོ་ལ་ཞྭ་ནག་པོ་གཡོག་ཡ། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཡ། སངས་རྒྱས་ཀྱི་ན་བཟའ་རྣམས་ཀྱི་དགེ་བའི་བཤེས་གཉེན་དེ་ཚོ་ལ་དངོས་གནས་ཁོ་ར་ཅིག་གྲངས་ཉུང་མི་རིགས་ལ་དཔེར་ན་ཡིན་པའི་དབང་དུ་བྱས་ནས་བརྙས་བཅོས་བཏང་ཡ། དེ་ཚོ་ལ་དངོས་གནས་ཁོ་ནས་གཉའ་གནོན་བྱེད་ཡ། དེའི་ལོ་དེ་དཔེར་ན་ད་ང་ཚོས་ལོ་དེ་ནང་བཞིན་བྱས་དཔེར་ན་ང་ཚོས་ད་ལོ་དེ་དེ་འདྲ་བྱས་ནས་རྫོགས་ཡོད་རེད། ད་དེ་ལ་ང་ཚོས་ཀྱི་དངོས་གནས་ཁོ་ར་རྒྱལ་བ་དགྱེས་པའི་མཆོད་སྤྲིན་དེ་ཡང་སྐྱབས་མགོན་རིན་པོ་ཆེ་དཔེར་ན་བྱམས་དང་བརྩེ་བའི་ལོ་ལབ་མཁན་དེ་ང་ཚོས་ངོས་འཛིན་བྱེད་ཀྱིན་པས། དེ་འདྲ་བྱས་དཔེར་ན་བྱམས་བརྩེ་གི་ལོ་ཡོད་པ་ལས་ཀྱང་མེད་ན་ཡག་པས། སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་མ་བཏང་པ་ཡིན་ན། རེད་བ། སྤྱིར་བཏང་ཁོ་ར་ད་ཅིག་ཡིན་གཅིག་མིན་གཅིག་བྱམས་དང་བརྩེ་བའི་ལོ་ཡིན་ན་རེད་མེད་ན་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་དེ་ཚོ་མ་བྱས་པ་ཡིན་ན་ག་དུས་ཡིན་ན་དངོས་གནས་ཁོ་ར་ཅིག་ཡ་རབས་སྤྱོད་བཟང་བྱས་པ་ན་ཡག་ག་ཡོད་རེད་བ། དེའི་ཐོག་ནས་དེ་ནི་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་ནས་དམིགས་བསལ་གྱི་དཔེར་ན་ལོ་དེ་ལ་ང་ཚོ་གི་ཆེ་མཐོང་ཅིག་སྤྲད་བསྡད་པའི་སྐབས་སུ། ལོ་དེ་ལ་དཔེར་ན་ཆེ་མཐོང་སྤྲད་པ་ནང་བཞིན། དཔེར་ན་ང་རང་ཚོ་གི་བྱ་བ་སྤྱོད་པ་བྱེད་སྟངས་དེ་ཚོའི་ངོས་ནས་འགྱུར་བ་གཏང་དགོས་ཀྱི་རེད་མ་གཏོགས། ལག་ལེན་ཁྱོན་ནས་བསྟར་ཡ་མེད་ཆོག་གི་ད་ག་ས་དཔེར་ན་བྱམས་དང་བརྩེ་བའི་ལོ་ལབ་མཁན་དེ་མིང་ཆེན་པོ་ཅིག་བེད་སྤྱོད་བཏང་བྱས་ནས་སྐྱབས་མགོན་རིན་པོ་ཆེ་ལག་ཆ་ནང་བཞིན་བེད་སྤྱོད་བཏང་པ་ཡིན་ན། དེ་བྱམས་དང་བརྩེ་བའི་ལོ་རྩ་བ་ཉིད་ནས་ཁོ་རང་ཆགས་ཀྱི་མ་རེད། དངོས་གནས་ཆགས་ཀྱི་མ་རེད། དེ་སོང་ཙང་ད་ངས་ལབ་པ་ནང་བཞིན་མ་དེ་ཁྱོད་རང་ཚོ་ཚང་མས་ཧ་གོ་གི་རེད་བ། ད་ལྟ་བལ་ཡུལ་ནང་གི་དཔེར་ན་འོས་ཤོག་རྐུན་མ་བརྒྱབ་ནས་ཇག་པ་རྒྱབ་ཆོག་གི་དཔེར་ན་ཁྲིམས་ཐུག་ཆོག་དེ་དཔེར་ན་ད་ཁྲིམས་ཐག་ཆོད་ཚར་ཟེར་རེད་དོ། དེ་སོང་ད་དེ་རེད་བས་ང་ཚོ་གི་རྒྱལ་བ་དགྱེས་པའི་མཆོད་སྤྲིན། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་དཔེར་ན་ང་ཚོ་གི་རྒྱལ་བ་དགྱེས་པའི་མཆོད་སྤྲིན་འདི་ཕུལ་བ་རེད། འོས་ཤོག་མ་སླེབས་པ་ཚོ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་མི་དཀར་པོ་ལ་ཞྭ་ནག་པོ་གཡོག་ཡ། དངོས་གནས་ཁོ་ར་བོད་དང་བོད་མི་རིགས་ལ་དངོས་གནས་ཁོ་ར་ཤ་ཚ་སེམས་ལ་དཔེར་ན་ཅིག་སེམས་གཏིང་ལ་བཅངས་ནས་དཔེར་ན་བོད་ཀྱི་རྩ་དོན་ག་དུས་སྒྲུབ་དགོས་བྱུང་ན་གོམ་པ་མདུན་སྤོས་བྱས་ནས་དཔེར་ན་ཕེབས་མཁན་རྩེ་མོ་ལྷ་རྒྱ་རི་རྣལ་འབྱོར་སྒྲོལ་དཀར་འདྲ་བོ་ཆགས་པ་ན་འོས་མི་ནི་མར་ཕུད་ཡ། དབུས་གཙང་མི་མང་གིས་དཔེར་ན་ད་ཅིག་གཡོ་སྒྱུ་ཁྲམ་གསུམ་རེད་བ། རྐུན་མ་ཇག་པ་ཚང་མ་ཁ་མཐུན་བྱས་ནས་ཁོང་དཔེར་ན་འོས་མི་ནི་མར་ཕུད་ཡ། ད་དེ་ཚོ་དངོས་གནས་ཁྱོད་རང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཕུལ་བ་ཡིན་ན། ད་དེ་དངོས་གནས་ཁོ་རང་མཆོད་པ་ཕུལ་ཡོད་མ་གཏོགས། གཞན་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་དཔེར་ན་ང་ཚོ་བྱམས་བརྩེ་གི་ལོ་ལབ་མཁན་དེ་དམིགས་བསལ་དེ་ལ་བྱམས་དང་བརྩེ་བའི་ལོ་ཟེར་ནས་ཆེ་མཐོང་སྤྲད་དགོས་ཡ་གི་ང་ཚོ་སྐར་མ་ལྔ་ཅིག་ལས་འགུལ་སྤེལ་ཡོད་མ་རེད། ད་ཇོ་རིན་པོ་ལས་འགུལ་སྤེལ་ཡོད་མ་རེད། དེ་སོང་ད་ག་སེ་སྐྱབས་མགོན་རིན་པོ་ཆེ་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད། ལག་ཆ་ནང་བཞིན་བེད་སྤྱོད་བཏང་ཡོད་མ་རེད། བླ་མ་སྐུ་ནས་ལྷོད་ལྷོད་ཅིག་མར་བཞུགས་བཅུག་རེད་བ། རྒྱལ་བ་དགྱེས་པའི་མཆོད་སྤྲིན་ཅིག་ཕུལ་མི་ཐུབ་ད། སྐྱབས་མགོན་རིན་པོ་ཆེ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཕུལ་མཁན། དངོས་གནས་ཁོ་ར་ཅིག་ཕྱོགས་ཞེན་གྱི་སྨྱོ་བསྡད་ཆོག་ག་དུས་ཡིན་ན་ཅིག་འོ་ན་གྲངས་ཉུང་མི་རིགས་ལ་དཔེར་ན་བརྙས་བཅོས་བཏང་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས། དེ་ནས་ཅིག་སྤྱི་འཐུས་ནང་ལ་ད་ཚོ་སྤྱི་འཐུས་དཔེར་ན་གསར་པ་ཡར་སླེབས་མཁན་དེ་ཚོ་དཔེར་ན། སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་མཁན། བོད་མི་སྒྲིག་འཛུགས་ལ་ངོ་ལོག་བརྒྱབ་ནས་ས་རྡ་རམ་ས་ལ་ལ་རྒད་པོ་རྒན་པ་དེ་ཚོ་ཚང་མ་ནང་ལ་བསྡད་མ་བཅུག་ཅིག་ཡིན་ན་ཡང་རྡ་རམ་ས་ལ་ཁྲིད་ཡོང་མཁན། རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་དགོས་ཀྱི་མི་འདུག་ལབ་མཁན་དང་དེ་ནས། ད་དེ་འདྲ་ཅིག་ནས་ད་གང་ཅི་ཁོ་ནས་ཁོ་རང་བོད་མི་སྒྲིག་འཛུགས་ལ་ངོ་ལོག་རྒྱག་མཁན་གྱི་དཔེར་ན་ད་སྤྱི་འཐུས་དེ་དཔེར་ན་མི་ངན་དེ་ཚོ་ཚང་མ་ཡར་སྤྱི་འཐུས་ལ་སླེབས་ཡོད་རེད་བ། ད་དེ་ཚོ་ང་ཚོ་དཔེར་ན་བྱམས་བརྩེ་ལོ་གི་དཔེར་ན་རེད་བ། ལོ་ཡི་དཔེར་ན་སྲུང་བརྩི་བྱེད་སྟངས་རེད་པས། དངོས་གནས་ཁོ་ན་བྱམས་བརྩེ་ལོ་གཉིས་དེ་ལ་ང་ཚོ་དངོས་གནས་བདེན་པ་དོན་གྱི་དྲང་པོ་དྲང་རྐྱང་སྒོ་ནས་ཅིག་སྤྱི་འཐུས་དཔེར་ན་ཅིག་བདེན་པའི་སྐབས་སུ་ཡིན་ན་དངོས་གནས་ཁོ་ར་ཅིག་གཤིས་རྒྱུད་དྲང་པོ་ཡོད་ཆོག་སྤྱི་ཚོགས་ལ་དངོས་གནས་ཁོ་ར་ཅིག་བོད་མི་རིགས་དང་བོད་ཀྱི་རྩ་དོན་ལ་དངོས་གནས་ཁོ་ར་ཕན་ཐོགས་མཁན་གྱི་མི་དེ་ཚོ་ཡར་འདེམས་བསྐོ་བྱེད་དགོས་ཀྱི་རེད། དེ་ནས་དེ་མ་ཡིན་པ་ད་ཅིག་སོ་སོ་གི་དཔེར་ན་ཕྱོགས་ཞེན་གྱི་སྨྱོ་བསྡད་རྒྱུ། སྤྱི་ཚོགས་དཔེར་ན་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་མཁན། བསྟན་གཡང་ལབ་མཁན་དང་ཚེ་བརྟན་ཕུན་ཚོགས་ལབ་མཁན་དེ་ན་ཨ་རི་ལ་ཡོད་རྒྱུ། ད་བསྟན་གཡང་ལབ་མཁན་དང་ཚེ་བརྟན་ཕུན་ཚོགས་ལབ་མཁན་དེ་གཉིས་ད་སྤྱི་འཐུས་གྲོས་ཚོགས་ནང་སླེབས་པའི་སྐབས་སུ། རེད་བ། ད་ལས་རིམ་རྣམ་གཞག་གི་སྟེང་ནས་ཅིག་བོད་ནང་དུ་ཡོད་པའི་ཅིག་བོད་རིགས་སྤུན་ཟླ་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་དཔེར་ན་གྲོས་ཆོད་གྲོས་འཆར་ཉོ་དེ་དཔེར་ན་བརྗོད་བྱ་དེའི་སྐོར་ལ་ད་མ་སྐད་ཆ་བཤད་ཤེས་ཀྱི་མི་འདུག་དེ་སྐད་ཆ་བཤད་ཤེས་ཀྱི་མི་འདུག་ད། མོ་གོ་ཟེར་དཔེར་ན་ཅིག་དཔལ་ལྡན་སྲིད་སྐྱོང་ལགས་ད། དཔལ་ལྡན་སྲིད་སྐྱོང་འབྲེལ་བ་ཁོ་རང་ཆགས་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ནང་ལ་དཔལ་ལྡན་ཚོགས་གཙོ་ལགས་འདུག་སྤྱི་འཐུས་ཀྱི་གྲོས་ཚོགས་དཔེར་ན་པར་ལི་མེན་ཊི་སི་པི་ཀར་ལབ་འདུག་ཇི་ལྟར་དབྱིན་ཇི་ནང་ལབ་པ་ཡིན་ན། གྲོས་ཚོགས་ནང་ལ་དངོས་གནས་ཁོ་རང་ཅིག་གྲོས་ཚོགས་ཀྱི་དཔེར་ན་ཚོགས་གཙོ་དང་དཔེར་ན་ཚོགས་གཞོན་རྣམ་པ་རེད། དཔེར་ན་གང་ལ་སུ་གཅིག་ཡོད་མ་རེད། ག་དུས་ཡིན་ན་དཔེར་ན་ཅིག་མཚན་འདི་བོས་པའི་སྐབས་སུ་ཡིན་ན་དཔལ་ལྡན་ཚོགས་གཙོ་མ་གཏོགས་དཔལ་ལྡན་སྲིད་སྐྱོང་འདྲ་བོ་དེ་འདྲ་ཡོད་མ་རེད་ཅེ་ནས། ད་ཚེ་བརྟན་ཕུན་ཚོགས་ལགས་ཁོ་རང་ཁོ་ན་ཉེ་རིང་ཆགས་སྡང་ཕྱོགས་ཞེན་གྱི་དཔེར་ན་སྨྱོ་བསྡད་རྒྱུ། ཁོ་ལ་ཧ་ལས་ཀྱི་དཔེར་ན་ཕྱོགས་ཞེན་དཔེར་ན་ཤུགས་ཆེན་པོ་ཡོད་པ་དེ་ག་འདྲ་བསྟན་དགོས་ལབ་དང་། ཁོ་རང་གདིང་ལ་ཡོད་པའི་སྐབས་སུ་ཁ་ནས་མར་ད་དོན་འགྲོ་གི་ཡིན། གཞན་གྲོས་ཚོགས་ནང་ལ་དཔེར་ན་དཔལ་ལྡན་སྲིད་སྐྱོང་ལབ་ས་གི་དཔེར་ན་དཔལ་ལྡན་སྲིད་སྐྱོང་བོས་ས་ཁོ་རང་མ་རེད། དེ་ཡུལ་ཁག་ཁག་ཡོད་རེད་བ། དཔལ་ལྡན་སྲིད་སྐྱོང་བོས་དགོས་ན་ག་རེ་བོས་དགོས་ཡོད་ན་ཁོ་རང་སྲིད་སྐྱོང་གི་དཔེར་ན་དམ་འབུལ་དཔེར་ན་མི་མང་སྟོང་ཕྲག་གཅིག་ཕར་འཛོམས་བྱས་ནས་ད་གཡོ་སྒྱུ་ཁྲམ་ཚོགས་དགོས་ན་དམ་འབུལ་རྫུན་མ་དེ་དཔེར་ན་འདི་འདྲ་བྱས་པའི་སྐབས་སུ་དེའི་སྐབས་སུ་ན་ཚར་ཚར་རེད། སྲིད་སྐྱོང་ལ་དཔེར་ན་ཅིག་ཆེ་མཐོང་སྤྲད་དགོས་ཀྱི་ཡོད་ན་དཔལ་ལྡན་སྲིད་སྐྱོང་ལབ་དགོས་ཀྱི་ན་ལབ་ས་དེ་ལས། སྤྱི་འཐུས་གྲོས་ཚོགས་ནང་ལ་དཔལ་ལྡན་སྲིད་སྐྱོང་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། བཀའ་ཤག་དཔེར་ན་སྐབས་18པ་དེ་ལ་དཔེར་ན་འཚམས་འདྲི་ཡིན་ལབ་ན། བཀའ་ཤག་སྐབས་18པ་ལ་འཚམས་འདྲི་ཞུ་དགོས་ན་འཚམས་འདྲི་ཞུ་ས་དེ་གྲོས་ཚོགས་ནང་ལ་མ་རེད། གྲོས་ཚོགས་ནང་ལ་ང་ཚོ་རྩ་ཆེན་པོ་ག་རེ་རེད། ཉི་མ་དང་པོ་དེ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་གཞི་གྲོས་འཆར་ལབ་དུས། བོད་ནང་དུ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ལ། དཔེར་ན་ཅིག་ཉི་མ་འགྲོ་ན་མཚན་མི་འགྲོ། མཚན་འགྲོ་ན་ཉི་མ་མི་འགྲོ། དེ་འདྲའི་བྱས་ནས་སྐུ་ངལ་ཆེན་པོ་ཞིག་འཕྲད་བསྡད་པའི་སྐབས་སུ། ད་ང་ཚོ་དཔེར་ན་བོད་ཆོལ་ཁ་གསུམ་ཆར་གྱི་དཔེར་ན་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་དཔེར་ན་སྤྱི་འཐུས་ཀྱི་དཔེར་ན་ཅིག་གོ་གནས་ཡོད་ཆོག་སྤྱི་འཐུས་ཀྱི་མཚན་ཁུར་དེ་ཉིད་དེ་ཚོ་གིས། ད་ཁོང་རྣམ་པས་དཔེར་ན་ནུས་པ་བཏོན་བྱས་ནས་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ། ད་ང་ཚོ་གིས་དཔེར་ན་ལུས་བདེ་སེམས་ཐག་ཡོང་ཡག་ཆེད་དུ་ཐབས་ཤེས་ག་རེ་འདུག་དེའི་ཐོག་ལ་ལས་འགུལ་ག་རེ་སྤེལ་དགོས་ས་རེད། དེ་འདྲ་བྱས་ནས་མར་བསམ་ཕྱོགས་བཏོན་བྱས་ནས། དཔེར་ན་ཅིག་ཉི་མ་དང་པོ་དེ་དེ་འདྲ་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས། ཅེས་དཔལ་ལྡན་སྲིད་སྐྱོང་ལབ་ཡ་དང་ཅིག་འབྲེལ་བ་ཁྱོན་ནས་མེད་ཆོག་གི་དཔེར་ན་སྐད་ཆ་བཤད་ནས་ད་ང་སྤྱི་འཐུས་སླེབས་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་ཡ་ཐུགས་རྗེ་ཆེ་ལབ་ཡིན་ལབ། དེ་ཚོ་ག་རེ་འབྲེལ་བ་ཆགས་པ་དེ་ཚོ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལབ་ཡིན་ལབ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེ་ལབ་དེ་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་བ་ཙམ་ལས། དཔེར་ན་གཅིག་བསྟན་གཡང་ལབ་མཁན་གྱི་དཔེར་ན་སྐྱེ་དམན། ཕྱོགས་གཅིག་མཚམས་བཅད་ལ་དཔེར་ན་ཏག་ཏག་སིག་སིག་དཀྲུག་དཀྲུག་རྐྱང་བཏང་འདུག་མཁན་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་རྗེ་ཆེ་ལབ་འཇུག་གི་རེད་པས། དེ་སོང་ཙང་ཅིག་ད་ཡིན་ན་གང་ལྟར་ལོ་5་དེ་རེད་བ། རིམ་པ་བཞིན་ད་ལོ་5་དེ་མ་རྫོགས་བར་དུ་ད་ཁོ་གཉིས་ལ་ཤེས་ཉམས་ག་འདྲ་འདུག་ད་ཁོ་གཉིས་དཔེར་ན་གཅིག་རྒྱབ་ལ་དཔེར་ན་ཞུ་བོ་གཅིག་གིས་ཤེས་ཡ་དང་ཞུ་བོ་གཅིག་གིས་ད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་དགོས་ཀྱི་མི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གཅིག་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་གསུམ་བྱེད་ཀྱི་ལབ་ནས་ད་དཔང་རྟགས་ར་སྤྲོད་དེ་བྱས་པའི་སྒོ་ནས་རེད་བ། ཁོ་རང་ཚོ་ད་སྤྱི་འཐུས་གྲོས་ཚོགས་ནང་སླེབས་ཡོད་རེད་བ། ད་རྐུབ་བཀྱག་གཅིག་དེ་ནས་ཚང་མ་བསྡད་ནས་ད་ཅོག་ཙེ་གཅིག་ཏུ་ཡོད་རེད་ཚང་མ། ད་བཤད་ཡག་གི་དཔེར་ན་ཐོབ་ཐང་ཡོད་རེད། ད་ཁྱོད་རང་ཚོ་བཤད་ཡག་གི་དུས་ཚོད་ཡོད་རེད། ད་ཁྱོད་རང་ཚོ་བཤད་ཡག་གི་བློ་ཁོག་ཡོད་ན་ད་བཤད་དགོས་རེད། ད་བཤད་མི་འདུག་བ་ཁ་ཚན། བཤད་ཁྱོན་ནས་མི་འདུག་བ། ད་དུང་ཡང་དཔེར་ན་ཅི་ཡ་ད་ལྟ་ང་ཚོས་དཔེར་ན་ཡུ་རོབ་ཀྱི་སྤྱི་འཐུས་ལ་ཡ་འདེམས་བསྐོ་བྱེད་ཆོག་གི་ཨེ་ནི་ཡ། ད་ལྟ་བོད་ཁོའི་མིང་ལ་ག་ད་ཁོའི་མིང་ངས་ཧ་མ་གོ། ཐུབ་བསྟན་རྒྱ་མཚོ་ལགས་མ་རེད། འོ་དེ། ཁོ་གིས་དེ་ནས་བཤད་མི་དགོས་ཀྱི་སྐད་ཆ་འདྲ་བོ་བཤད་ཀྱི་ནི་ད་དེ་ག་རེད་ཁོ། ཕྱོགས་ཞེན་གྱི་དཔེར་ན་སྐད་ཆ་བཤད་ཡོང་ར། དགེ་བཤེས་དཔེར་ན་བློ་བཟང་ཕན་བདེ་མཆོག་ནས་ང་ཚོ་དཔེར་ན་ད་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་བའི་གཅིག་སྒྲིལ་ལབ་མཁན་རེད་བ། གཅིག་སྒྲིལ་ལབ་མཁན་དེ་ཡོང་དགོས་ཡོད་པ་ཡིན་ན། ད་ལྟ་དཔེར་ན་གྲོས་ཚོགས་ནང་དུ་ཡོད་པའི་སྤྱི་འཐུས་དེ་ཚོ་གིས། ད་ལྟ་འདི་ལབ་དགོས་རེད། ཚེ་བརྟན་ཕུན་ཚོགས་དང་བསྟན་གཡང་ལབ་མཁན་དེ་ཚོ་གིས། དེ་ལ་ལོ་མང་པོ་ཅིག་ལ་དངོས་གནས་ཁོ་རང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ཞུ་མི་སྐྱོན་ཚོགས་མ་ཉེས་ཁ་ཡོད། ཁོང་རྣམ་པ་ལ་མཚན་སྨད་རྐྱང་ཞུས་ནས། འོ་ན་ད་ཅིག་དུས་ཚོད་དེ་འདས་སོང་ཆོག་གི་དཔེར་ན་སྤྱི་འཐུས་དེ་ཚོ། ད་ཅི་ན་སྤྱི་འཐུས་གྲོས་ཚོགས་ནང་སླེབས་སྡོད་པའི་སྐབས་སུ། ད་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ག་འདྲས་ཟེར་ནས་ཡོང་གི་རེད། ད་རྡོག་རྩ་ག་འདྲས་གཅིག་ཏུ་ག་འདྲས་ཟེར་སྒྲིལ་དགོས་ཀྱི་འདུག་དེའི་སྐོར་ལ་ང་ཚོ་བསམ་བློ་གཅིག་བཏང་དགོས་རེད་མ་གཏོགས། ད་ག་མ་ག་དཔེར་ན་ང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་གྱི་ཡིན་ཟེར་ལབ་ན། དེ་ཡོང་ཡ་ཡོད་མ་རེད། ད་དགེ་བཤེས་བློ་བཟང་ཕན་བདེ་གིས་མར་གསུངས་པ་དེ་ལ། ཨེ་ནས་ཐུབ་བསྟན་རྒྱ་མཚོ་ལབ་མཁན་དེ་ད་ཁོ། ག་ལ་བ་ད་ཅིག་ཕྱོགས་ཞེན་རེད་བ། ཨེ་ནས་ཅིག་བསྟན་གཡང་ལ་དཔེར་ན་ད་རྒྱབ་སྐྱོར་ཡིན་པའི་ཚུལ་དུ་ཡར་ལངས་ཁ་བྱས་ནས། ཨེ་ནས་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ཁོ། ཨེ་ནས་དམ་འབུལ་བཞེས་པའི་སྐབས་སུ། ཨེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དཔེར་ན་ང་ཚོ། སྤྱི་འཐུས་མང་པོ་ཅིག་དཔེར་ན་མཉམ་ཞུགས་གནང་མི་འདུག་མཉམ་ཞུགས་མ་གནང་མཁན་དེ་ཚོ་ལ་ཨེ་ནི་རྡོག་རྩ་གཅིག་སྒྲིལ་ལབ་ཡག་གི་ཨེ་ནི་ཐོབ་ཐང་ཡོད་མ་རེད། ག་ལ་འོས་དེ་ལབ་ན། སྤེན་པ་ཚེ་རིང་ལ་ཁྱོད་རང་ཚོ་གི་དཔེར་ན་ཅིག་སྲིད་སྐྱོང་གི་དཔེར་ན་དམ་འབུལ་དེ་དམ་འབུལ་ཡང་དག་པ་ངོས་འཛིན་བྱེད་ཀྱི་ཡོད་ན། ང་ཚོ་གི་ཁོ་ན་དཔེར་ན་སྤེན་པ་ཚེ་རིང་ལ་དཔེར་ན་སྲིད་སྐྱོང་གི་དམ་འབུལ་དེ་དམ་འབུལ་ཡང་དག་པ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མེད་ད། དམ་འབུལ་ཡང་དག་པའི་དཔེར་ན་ངོས་འཛིན་བྱེད་ཡ་ཅིག་ལ། དམ་འབུལ་དེ་དངོས་གནས་ཁོ་རང་ཡག་པོ་བྱས་དཔེར་ན་དེ་ལ་ང་ཚོ་ཚང་མས་ཀྱི་ཆེ་མཐོང་སྤྲད་ཡ་ལ། ངེས་པར་དུ་འོས་ཤོག་དེ་ར་free and fair election ལབ་དོ། འོས་ཤོག་དེ་གཡོ་སྒྱུ་ཁྲམ་གསུམ་མེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་སྒོ་ནས་འོས་ཤོག་དེ་གལ་སྲིད་ང་ཚོ་མཇུག་བསྡུས་པ་ཡིན་ན། དེ་ནས་ད་དེ་དངོས་གནས་free and fair election ལབ་རེད། ད་དབྱིན་ཇི་གི་ཐོག་ལབ་པ་ཡིན་ན། དེ་ལ་དངོས་གནས་ཁོ་ར་ཅིག་ཧྥི་རི་ལབ་དུས་ག་ལབ་དུས་སྤྱིར་བཏང་ཁོ་ད་ལྟ་རང་དབང་དང་ལྡན་པའི་སྒོ་ནས་འོས་ཤོག་བླུག་མཁན་དེ་ཚོ་ལ་དཔེར་ན་གནོན་ཤུགས་མ་སྤྲད་པའི་ཆེད་ནས་རེད་བ། གནོན་ཤུགས་མ་སྤྲད་པའི་ཆེད་ཁོ་རང་ཚོ་གི་དཔེར་ན་གང་ལ་གང་འོས་པའི་མི་དེ་ལ་འོས་ཤོག་བླུག་ཡ་དཔེར་ན་གོ་སྐབས་རག་དེ་ནས་འོས་ཤོག་དེ་ཡང་ཧྥེར་ལབ་དུས་དེ་ཡང་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཅེས་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་དཔེར་ན་མ་བྱས་པ་བྱས། དེ་འདྲའི་ལབ་པ་གཅིག་གི་འོས་ཤོག་དེ་དཔེར་ན་མཇུག་བསྡུས་པ་ཡིན་ན། དེ་ནི་དངོས་གནས་ད་ཅིག་སྤེན་པ་ཚེ་རིང་ཡིན་ནི་ཡ་དཔེར་ན་ད་སྲིད་སྐྱོང་སླེབས་པ་རེད། སྲིད་སྐྱོང་དམ་འབུལ་བྱེད་ཡ་དཔེར་ན་ཅིག་ཡ་ད་དམ་འབུལ་དེ་བྱེད་ཀྱི་ལབ་ན་འགྲིག་གི་ཡོད་རེད། ཡིན་ན་དེ་མ་རེད་པ། དེ་སོང་ཙང་ང་ཚོ་གི་དཔེར་ན་ཅིག་སྤྱི་འཐུས་རྣམ་པ་དཔེར་ན་ཅིག་སྤེན་པ་ཚེ་རིང་དཔེར་ན་དམ་འབུལ་སྐབས་སུ་དཔེར་ན་མཉམ་ཞུགས་མ་གནང་དེ་ཚོ་མཁྱེན་གྱི་ཡོད་ར། དམ་འབུལ་དེ་ཡང་དག་པ་མ་ཡིན་པ། དེ་ད་ག་མ་ག་ད་ག་ཚོད་དཔེར་ན་གནོན་ཤུགས་ཀྱི་འོག་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་དཔེར་ན་དམ་འབུལ་ལ་དཔེར་ན་ཅིག་གདན་འདྲེན་ཞུ་དགོས་ཡ་བྱུང་ར། དེ་སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་ཡོད་རེད། བལ་ཡུལ་ནས་དཔེར་ན་འོས་ཤོག་རྐུན་མ་བརྒྱབ་པ་ཇག་པ་བརྒྱབ་པ། ད་ལྟ་དེའི་དཔེར་ན་ཁྲིམས་དེ་ང་ཚོ་ད་ལྟ་ཆེས་མཐོའི་ཁྲིམས་ཁང་ནང་ལ་དཔེར་ན་འགྲོ་དང་འགྲོ་བཞིན་པ། ཁྲིམས་དེ་དཔེར་ན་ད་ལྟ་ཐུག་དང་ཐུག་བཞིན་པ་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་ཡོད་པ་དབང་དུ་བྱས་པ་ན་སྐྱབས་མགོན་རིན་པོ་ཆེ་རྩ་བ་ཉིད་ནས་མཉམ་ཞུགས་གནང་གི་མ་རེད། སྐྱབས་མགོན་རིན་པོ་ཆེ་གསུང་དགོས་རེད། བདེན་པ་བྱེད་དགོས་རེད། དྲང་པོ་བྱེད་དགོས་རེད། དེ་སོང་ལ་ད་ལྟ་བདེན་པ་མ་རེད་བ། དྲང་པོ་མ་རེད་བ། བལ་ཡུལ་ནང་ལ་འོས་ཤོག་རྐུན་མ་རྒྱབ་རྒྱུ་ཇག་པ་རྒྱབ་རྒྱུ་དེ་ཚོ་ཚང་མ་དེ་ནི་ད་ལྟ་ཆེས་མཐོའི་ཁྲིམས་ཁང་ནང་ལ་དཔེར་ན་དེ་ཚོ་ཁྲིམས་དེ་ཚོ་དཔེར་ན་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཁྲིམས་ཐག་ཆོད་ཡོད་མ་རེད། སྤེན་པ་ཚེ་རིང་དཔེར་ན་སྲིད་སྐྱོང་གི་དམ་འབུལ་ག་འདྲ་སེ་ལེན་པ་རེད། ག་འདྲ་སེ་སྤྲད་པ་རེད། ད་ཚང་མ་གཙང་མ་དཔུང་སྒྲིག་རེད་བ། དཔུང་སྒྲིག་དང་ཅིག་གཡོ་སྒྱུ་ཁྲམ་གསུམ་དང་ཅིག་གྲངས་ཉུང་མི་རིགས་ད་མི་སྤྱི་དང་ཅིག་གྲངས་ཀ་མང་བའི་རྒྱུ་མཚན་གྱིས་རེད་བ། དེ་ནས་གྲངས་མང་པོ་ཡིན་པའི་རྒྱུ་མཚན་གྱིས་ད་ཚང་མ་ཁོ་ནས་དཔུང་སྒྲིག་འདྲ་བོ་བྱས་ནས་ད་ང་ཚོ་དེ་འདྲ་ཅིག་འགྲོ་བཞིན་ཡོད། དཔུང་སྒྲིག་གི་དཔེར་ན་ད་ཅིག་དབང་དུ་འགྲོ་གི་ཡོད་མ་རེད། དེ་སོང་ད་མིའི་དབང་སྒྱུར་དུ་འགྲོ་གི་ཡོད་མ་གཏོགས་ང་ཚོ་ད་ཁྲིམས་ཀྱི་དབང་སྒྱུར་ལབ་མཁན་དེ་རྩ་བ་ཉིད་ནས་མེད་པ་ཆགས་ཚར་བ། ཁྲིམས་ཀྱི་དབང་སྒྱུར་དེ་ཡོད་པའི་དབང་དུ་བྱས་པ་ཡིན་ན། དང་པོ་རང་ནས་སྤེན་པ་ཚེ་རིང་ཁོ་རང་འོས་ཤོག་འགོ་མ་བཙུགས་དུས་ཁོས་རྙོག་དྲ་ག་ཚད་བསླངས་ཡོད་རེད། དེ་ཡང་འོས་གཞི་ལྷན་ཁང་འགན་འཛིན་གྱིས་ལབ་ཡོད་རེད་བ། དེ་ཁོ་ཚོ་མར་གསལ་བསྒྲགས་བྱས་ཚར་རེད་བ། ཉི་མ་དེ་རིང་ནས་བཟུང་ནས་དཔེར་ན་ཅིག་མི་མང་དཔེར་ན་ཅིག་ཚུར་དཔེར་ན་ཁོ་བསྡུ་སྒྲུབ་བྱེད་ཡ་དང་མི་མང་ཚོ་ལ་དཔེར་ན་ཅིག་ཡ་གཏམ་བཤད་བྱེད་ཡ་དང་ཅིག་མ་འོངས་པ་དཔེར་ན་སྲིད་སྐྱོང་གི་དཔེར་ན་ཅིག་མ་འོངས་པའི་འདུན་པ་ག་རེ། མ་འོངས་པའི་མདུན་ལམ་ག་རེ། མ་འོངས་པའི་འཆར་གཞི་མཁན་པ་དེའི་ཕྱོགས་ལ་རྩ་བ་ཉིད་ནས་ཁོ་རང་མ་མི་མང་ལ་དཔེར་ན་གསལ་བཤད་བྱས་ཆོག་གི་མེད་པ་དེ་རེད་བ། ཨེ་ནི་འོས་གཞི་ལྷན་ཁང་འགན་འཛིན་གྱི་དཔེར་ན་ཅིག་འགན་འཛིན་དང་དེ་མཉམ་དུ་དཔེར་ན་ད་ཕྱག་ལས་གནང་མཁན་ལས་ཀ་བྱེད་མཁན་དེ་ཚོ་ཚང་མ་མར་གསལ་བསྒྲགས་བྱས་ཚར་བ། དེ་སོགས་ལ་དེ་ཚོ་དཔེར་ན་ཅིག་འོས་ཤོག་གི་དཔེར་ན་སྒྲིག་གཞི་རེད་བ། དེ་སྒྲིག་གཞི་དེ་ཚོ་དཔེར་ན་ཁྲིམས་དང་སྒྲིག་གཞི་དེ་ཚོ་དཔེར་ན་གོང་དུ་བཀུར་བྱས་ནས་སྤེན་པ་ཚེ་རིང་འགྲོ་མ་སོང་བ། དེ་སོགས་ལ་དངོས་གནས་བྱས་པ་ན་འོས་གཞི་ལྷན་ཁང་འགན་འཛིན་དེ་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ཅིག་ཡོད་པས་ན་དེ་ཁོ་ཚོ་ནི་སྤེན་པ་ཚེ་རིང་ལ་ཉེས་པ་བཏང་དགོས་ལ། མི་མང་ཉམ་ཆུང་མང་པོ་ལ་དཔེར་ན་མི་མང་ཉམ་ཆུང་དེ་ཚོ་ལ་ཉེས་པ་བཏང་ཡོད་རེད་བ། ལོ་5་གི་ཉེས་པ་ལོ་8་ཀྱི་ཉེས་པ་ལ་ནི། དེ་ནས་སྤེན་པ་ཚེ་རིང་ལ་ཉེས་པ་ག་རེ་བཏང་ཡོད་རེད། ཅི་ལྟར་ཁྲིམས་ལབ་མཁན་དེ་ལ་ཁོ་ནས་ཆེ་ཆུང་ཡོད་མ་རེད། སྤེན་པ་ཚེ་རིང་སྲིད་སྐྱོང་ཡིན་ན་ཁོས་གི་དཔེར་ན་ཁྲིམས་ལ་ཁྲིམས་དང་དཔེར་ན་སྒྲིག་གཞི་གོང་དུ་བཀུར་དགོས་རེད་མ་གཏོགས། ཨིན་ཇིའི་ནང་ལ་law is law ལབ་རེད། ཁྲིམས་ལབ་མཁན་དེ་ལ་ཆེ་ཆུང་ཡོད་མ་རེད། ཁྲིམས་ལབ་མཁན་དེ་སུ་གིས་གཏོར་བ་ཡིན་ན་དེ་ལ་ཉེས་པ་བཏང་དགོས་རེད་མ་གཏོགས། ཁྲིམས་བཏང་ས་ཡིན་ན་དེ་ཡང་དཔེར་ན་ཅིག་མི་ཉམ་ཆུང་དེ་ཚོ་ཡིན་པ། ད་ག་མ་ག་དཔེར་ན་རྒྱབ་རྟེན་ཚད་མ་མེད་ཀྱོག་མི་དཔེར་ན་ཅིག་རྒྱབ་སྐྱོར་མེད་ཀྱོག་དེ་ཚོ་ལ་དཔེར་ན་ཁྲིམས་བཏང་ཡ་གལ་མ་རེད། Law is law ལབ་དགོས་རྒྱུ་མཚན་ག་རེད། ཁྲིམས་ལབ་མཁན་དེ་ཁྲིམས་རེད། ཁྲིམས་གཏོར་མཁན་ལ་དཔེར་ན་ཆེ་ཆུང་ཡོད་མ་རེད། མཐོ་དམན་ཡོད་མ་རེད། སུ་ལ་གཏོར་བ་སུ་གིས་གཏོར་བ་ཡིན་ན་དེ་ལ་ཉེས་པ་བཏང་དགོས་རེད། དེ་འདྲ་སོང་ཙང་ད་ཅིག་བྱམས་བརྩེ་གི་ལོ་ལབ་མཁན་དེ་ང་ཚོ་གི་དཔེར་ན་མིང་ཙམ་གྱིས། ཚིག་སྐམ་པོ་གི་དཔེར་ན་བྱམས་དང་བརྩེ་བའི་ལོ་ཙམ་ལས། དངོས་གནས་ཁོ་རང་མིང་དོན་མཐུན་པའི་སྒོ་ནས་བྱམས་བརྩེ་གི་ལོ་གི་དཔེར་ན་ཆེ་མཐོང་སྤྲད་དགོས་ཡ་གི། ང་ཚོ་གི་བོད་མིའི་སྒྲིག་འཛུགས་ངོས་ནས་བྱས་པ་ཡིན་ན་དེ་ལ་དཔེར་ན་ལག་ལེན་བསྟར་ཡོད་རེད་པས། འོས་ཤོག་སྐབས་སུ་གཡོ་སྒྱུ་ཁྲམ་གསུམ་རྐུན་མ་ཇག་པ་བྱས་ནས་འོས་ཤོག་རྐུན་མ་རྒྱག་ཇག་པ་རྒྱག་བལ་ཡུལ་ནང་གི་དཔེར་ན་ད་ལྟ་ཆེས་མཐོའི་ཁྲིམས་ཁང་ནང་ལ་དཔེར་ན་ཁྲིམས་གཏུག་རྒྱུ་དེ་ཚོ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་བྱམས་བརྩེའི་ལོ་གི་དཔེར་ན་སྲུང་བརྩི་བྱེད་སྟངས་རེད་པས། འོས་ཤོག་མ་སླེབས་གོང་ལ་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་ཨ་འབྲུག་ཚེ་བརྟན་མཆོག་དང་དཔེར་ན་དེ་ནི་དགེ་བཤེས་བློ་བཟང་དཔལ་ལྡན་རྣམ་པ་གཉིས་ལ། ཨེ་ནི་ཅི་ཡིན། གནས་ཆུང་གི་དཔེར་ན་སྐུ་རྟེན་རྫུན་མ་དེ་ལུང་བསྟན་དེ་ཚོ་དཔེར་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས་ཁོང་རྣམ་པ་གཉིས་སྤྱི་འཐུས་ནང་ནས་མར་ཅི། ཕུད་ཡ་དང་སྤྱི་འཐུས་ལ་དཔེར་ན་ཅི་འོས་ཤོག་མ་ཐོབ་ཡ་བྱེད་ཀྱི་ཇུས་ངན་དེ་ཡང་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་ནི་བྱམས་བརྩེའི་ལོ་ཡི་དཔེར་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད་པས། རྒྱལ་བ་དགྱེས་པའི་མཆོད་སྤྲིན་རེད་པས། ད་ག་ས་མིང་ཆེན་པོ་འདྲ་བོ་ཅིག་བཤད་ནས་དེ་ཡང་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་ནས། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་དེ་ནི་བྱམས་བརྩེ་གི་ལོ་ཟེར་ནས་ཞུ་བོ་ཅིག་བོད་མི་སྒྲིག་འཛུགས་ངོས་ནས་སྐད་སྦོམ་པོ་ཞུ་བོ་ཅིག་བཤད་བསྡད་ན་མ་གཏོགས། བོད་མི་སྒྲིག་འཛུགས་ངོས་ནས་རྒྱལ་བ་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་དཔེར་ན་ད་དུང་དཔེར་ན་ལོ་དེ་ལ་དཔེར་ན་ང་ཚོས་བྱམས་བརྩེའི་ལོ་ཟེར་ནས་དམིགས་བསལ་དེ་ལ་ཆེ་མཐོང་སྤྲད་དགོས་ཡ་ཅིག་དང་། དེ་ལ་ང་ཚོས་དཔེར་ན་གུས་ཞབས་དང་བརྩི་བཀུར་བྱེད་དགོས་ཡ་གི་ལག་ལེན་ག་རེ་བསྟར་ཡོད་རེད། དེ་ལ་ཉམས་ལེན་ག་རེ་བྱས་ཡོད་རེད། བྱམས་པ་ལབ་མཁན་དེ་ག་འདྲ་ཅིག་ལ་བཞག་དགོས་རེད། སེམས་ཅན་ཐམས་ཅད་བདེ་བ་མ་འདོད་དཔེར་ན་བདེ་བ་དང་ལྡན་པར་མ་གྱུར་ན་ཅི་མ་རུང་སྙམ་པའི་དཔེར་ན་འདུ་ཤེས་ཅིག་ལ་བཞག་དགོས་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་རྒྱུ་དེ་ལ་དངོས་གནས་ཁོ་རང་ད་བྱམས་པ་ལབ་པ་དེ། ད་བྱམས་བརྩེ་གི་ལོ་ཡིན་ན། དེ་ནས་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས། དཔེར་ན་མར་ཅིག་གསལ་བསྒྲགས་བྱས་པ་ནང་བཞིན་གྱི་དེ་ནང་བཞིན་ལག་ལེན་བསྟར་ཡོད་རེད་པས། བལ་ཡུལ་ནང་ལ་དཔེར་ན་གཡོ་སྒྱུ་ཁྲམ་གསུམ་བྱས་ནས་ཀྱི་འོས་ཤོག་ཚོ་རྐུ་མ་རྒྱག་ཇག་པ་རྒྱག་དེ་ཚོ་དཔེར་ན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་པའི་དཔེར་ན་ཐབས་ཤེས་རེད་པས། ཐབས་ལམ་རེད་པས། འོས་ཤོག་མགོ་མ་ཚོས་སྔོན་དུ་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་མི་དཀར་པོ་ལ་ཞྭ་ནག་པོ་གཡོགས་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་བ་ལ་དཔང་རྟགས་ར་སྤྲོད་གང་ཡང་མེད་པའི་སྒོ་ནས། གནས་ཆུང་སྐུ་རྟེན་རྫུན་མ་འཇིག་རྟེན་པའི་ལྷ། ཁོ་རང་གར་འགྲོ་མི་ཤེས་པས་ན་མི་ལ་ལུང་བསྟན་རྫུན་མ་བསྟན། འོ་དེ་འདྲ་བྱས་པས་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོགས་བྱས་པ་དེ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་དཔེར་ན་བྱམས་བརྩེ་གི་ལོ་ཡི་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད་པས། ད་དུང་ཡང་དཔེར་ན་ཅི་ཡུ་རོབ་ནང་དུ་ཡོད་པའི་བོད་པའི་དཔེར་ན་ཚོགས་པ་དེ་ཚོ་ངོས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་ལོ་དེ་ད་མགྱོགས་པོ་སླེབས་ཡོད་རེད། དེ་སོང་དེ་ལ་སྐུ་རིམ་ཞབས་བརྟན་འདྲ་བོ་ཡོད་ཅིང་སྐུ་རིམ་ཞབས་བརྟན་སྒྲུབ་མ་ཐུབ་གལ་ཡོད་མ་རེད། གྱོང་རིང་པོ་ཡོད་མ་རེད། སྐུ་རིམ་ཞབས་བརྟན་དཔེར་ན་སྒྲུབ་ལ་རེད། བརྟན་བཞུགས་ཕུལ་ན་རེད། མ་ཕུལ་ན་རེད། སེམས་གཏིང་གི་སྒོ་ནས་ཅིག་ཀུན་སློང་རྣམ་པར་དག་པ་ཅིག་མེད་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས་ཁྱོད་རང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ག་ཚོད་མང་ག་ཚོད་ཕུལ་ག་ན། རྒྱལ་བ་ཚ་བ་གཉིས་ནས་གོ་རེ་རྒྱག་གི་མ་རེད། ད་གྱོང་རིང་པོ་རྒྱག་གི་མ་རེད། རྒྱལ་བ་དགྱེས་པ་ལབ་མཁན་དེ་དངོས་གནས་ཁོ་ར་ཅིག་བདེན་པ་དོན་གྱི་དྲང་པོ་དོན་གྱི་ལས་རྒྱུ་འབྲས་ལ་དཔེར་ན་བསླུ་བ་མེད་པའི་ཚུལ་ཡིན། སོ་སོ་དངོས་གནས་ཁོ་ར་ཅིག་གཤིས་རྒྱུད་དྲང་པོ། དངོས་གནས་ཁོ་ར་ཀུན་སློང་དཔེར་ན་ལྷག་བསམ་རྣམ་དག་གི་སྒོ་ནས་ཀྱང་ད་ཅིག་བླ་མ་ལ་དཔེར་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་ཕུལ་བ་ན་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་འགྲོ་གི་རེད་མ་གཏོགས། སོ་སོ་གི་དཔེར་ན་གཤིས་རྒྱུད་དཔེར་ན་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཕྱོགས་ཞེན་གྱི་དཔེར་ན་སྨྱོ་བསྡད་ཀྱོག་གྱོང་རིང་པོ། གྲངས་ཉུང་མི་རིགས་ལ་བརྙས་བཅོས་དང་ག་དུས་ན་སངས་རྒྱས་ཀྱི་ན་བཟའ་རྣམས་ཀྱང་དགེ་བའི་བཤེས་གཉེན་དེ་ཚོ་ལ་དཔེར་ན། ཅིག་དེའི་ནང་དུ་ད་ཁམས་པ་གི་དཔེར་ན་ཅིག་དགེ་བའི་བཤེས་གཉེན་དང་ཁམས་པ་གི་བླ་མ་ཁམས་པ་གི་གྲྭ་པ་རེད་དུས་ལ་དམིགས་སུ་བཀར་བྱས་ནས་དེ་ཚོ་ལ་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོགས་བྱེད་ཡ་གི་དཔེར་ན་སྲིད་ཇུས་ངན་པ་བཏིང་དེ་འདྲའི་གི་དཔེར་ན་ཅིག་རོ། གདུག་སེམས་དཔེར་ན་སེམས་ལ་བཅངས་བསྡད་མཁན་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་ག་ཚད་མོས་གུས་ག་ཚད་དཔེར་ན་སྐུ་རིམ་ཞབས་བརྟན་བསྒྲུབས་པ་ན་སྐར་མ་5་ཅིག་ཕན་གྱི་མ་རེད། གྱོང་རིང་པོ་ཕན་གྱི་མ་རེད། བླ་མའི་བྱིན་རླབས་ལབ་མཁན་དེ་སོ་སོ་སེམས་ལ་དུས་ནམ་དུ་ཡང་འཇུག་གི་མ་རེད། བླ་མ་ལབ་མཁན་དེ་དད་པ་ལབ་མཁན་དེ་བླ་མའི་གི་དད་པ་ལབ་མཁན་དེ་སོ་སོ་སེམས་རྒྱུད་ལ་འཇུག་ཡ་ལ། སོ་སོ་གི་སེམས་གཏིང་ལ་མི་ཕྱེད་པའི་དད་པ་དེ་དངོས་གནས་ཁོ་རང་བླ་མ་ལ་མི་ཕྱེད་པའི་དད་པ་དེ་དགོས་ཀྱི་ཡོད་རེད། གངས་རིའི་སྟེང་དུ་ཡོད་པའི་དངོས་གནས་ཁོ་ར་ད་ཅིག་གངས་ཅིག་ཡོད་ར། ད་རི་མཐོན་པོ་སྟེང་དུ་ཡོད་པའི་གངས་དེ་ག་ལ་འདུག་དེ་བླ་མའི་ཐུགས་རྒྱུད་ལ་ཡོད་པའི་བྱིན་རླབས་དེ་རེད། ད་དེ་དཔེར་ན་གངས་དེ་མར་ཞུ་ཡ་ལ་ག་སོང་ན་ཉི་མའི་འོད་ཟེར་ལྟ་བུའི་གདུལ་བྱའི་གི་དཔེར་ན་གདུལ་བྱའི་དཔེ་སེམས་རྒྱུད་ཀྱི་དཔེར་ན་དད་པ་དེ་དགོས་ཀྱི་ཡོད་རེད། དེ་དད་པ་དེ་མེད་སོང་ན་དཔེར་ན་གངས་མཐོན་པོ་དེ་དཔེར་ན་གངས་རི་མཐོན་པོ་དེའི་སྟེང་དུ་ཡོད་པའི་གངས་དེ་ཞུ་ཐུབ་ཀྱི་མ་རེད། དེ་ནང་བཞིན་བླ་མའི་གི་ཐུགས་རྒྱུད་ལ་ཡོད་པའི་གངས་རི་མཐོན་པོའི་སྒང་ནས་སྟེང་དུ་ཡོད་པའི་གངས་ནང་བཞིན་གྱི་བྱིན་རླབས་ཅིག་ཡོད་ར། དེ་གདུལ་བྱ་སེམས་ཅན་གྱི་རྒྱུད་ལ་དུས་ནམ་དུ་ཡང་འཇུག་ཐུབ་ཀྱི་མ་རེད། དེ་ད་ག་བའི་མི་མང་ལ་མགོ་སྐོར་བཏང་ཡ། མི་མང་གི་དུས་ཚོད་འཕྲོ་བརླག་བཏང་ཡ་རེད། ཞབས་བརྟན་གཅིག་ཡིན་གཅིག་གཅིག་གི་གཉིས་འཛོམས་ཤིག་གསུམ་འཛོམས་བཞི་འཛོམས་ཤིག་ལྔ་འཛོམས་ཤིག་ལབ་ཡ་ཆོག་ར། ད་ག་མ་ག་སྐད་སྦོམ་པོ་གཉིས་གསུམ་ཞིག་རྒྱབ་བྱས་ནས་པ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 ་ཟེར་སྐར་མ་5་ཅིག་ཕན་མ་དེ་སོང་། དེ་ད་ལ་དཔེར་ན་བྱམས་བརྩེ་གི་ལོ་དེ་སྟོང་པ་སྟོང་རྐྱང་འགྲོ་ཡོད་ད། ད་དུང་བྱམས་བརྩེ་གི་ལོ་དེ་མ་ལབ་ན་ཡག་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་མ་བཏང་ན་ཡག་ཡོད་རེད། ལག་ལེན་སྐར་མ་5་ཅིག་བསྟར་ཡས་མི་འདུག་ཉམས་ལེན་ཁྱོན་ནས་བྱེད་ཡས་མི་འཇུག་དེ་ཡང་ད་ག་ཟེར་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡས་དཔེར་ན་བྱམས་དང་བརྩེ་བའི་ལོ་ལབ་མཁན་དེ་ལ་མིང་ཆད་བཟོ་ཡ་རེད་བ། ང་འདྲ་བོ་ཆ་བཞག་པ་ན་དཔེར་ན་བྱམས་བརྩེའི་ལོ་དང་ཕར་ཞོག་གཡོ་སྒྱུ་ཁྲམ་གསུམ་གྱི་ལོ། རྐུན་མ་ཇག་པའི་ལོ། རེད་བ། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོགས་བྱེད་ཡ་གི་ལོ། དཔུང་སྒྲིག་བྱེད་ཡ་གི་ལོ། ལྷ་དང་སྲུང་མ་རྫུན་མས་དཔེར་ན་ལུང་བསྟན་བྱེད་པའི་ལོ། ཟེར་ཇོ་རོང་པ་བཀྲ་མ་ཤིས་པ་དོན་མ་འགྲུབ་པའི་ལོ་ལ་ངོས་འཛིན་བྱེད་ཡ་ལོ། སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་གཅིག་ སྐུ་ཚེ་དཔེར་ན་ཡུན་རིང་དུ་བརྟན་ཡ་དཔེར་ན་བྱམས་དང་བརྩེ་བའི་གི་ལོ་ག་བ་ག་བ། སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་བྱམས་དང་བརྩེ་བ་དངོས་གནས་ཁོ་རང་དེ་འདྲའི་གི་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་བྱས་ན་ལས་འགུལ་སྤེལ་སྟངས་དེ་འདྲ་རྩ་བ་ཉིད་ནས་ཁོ་རང་མ་རེད། དཔེར་ན་ཅིག་ད་ལོ་གི་ལོ་དེ་དངོས་གནས་ཁོ་རང་བྱམས་དང་བརྩེ་བའི་གི་ལོ་རེད་ལབ་དུས་དེ་ནང་བཞིན་གྱི་དེ་ལ་ཆེ་མཐོང་སྤྲད། དངོས་གནས་ཁོ་རང་འོས་ཤོག་མ་སླེབས་གོང་ནས་རྙོག་དྲ་མ་བསླངས། ཁ་ཁུ་སིམ་པོ་ངང་ནས། དངོས་གནས་ཁོ་རང་སོ་སོའི་སེམས་གཏིང་ལ་བཅངས། ད་ད་ལོ་དངོས་གནས་ཁོ་རང་བྱམས་བརྩེའི་ལོ་ཡིན། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ཡོད་རེད། དེ་སོང་ལ་དེའི་དངོས་གནས་ཁོ་རང་བྱམས་དང་བརྩེ་བའི་ལོ་དེ་ལ་ད་ང་ཚོ་གི་སེམས་ཅན་ལ་དཔེར་ན་ཅིག་མ་ཤེས་པ་དང་མ་བདེ་བ་བཟོས་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད་བསམ་བསམ་འདྲ་བོ་ཅིག་སེམས་ལ་བཅངས་དགོས་ཀྱི་རེད་བ། བྱམས་པ་ལབ་མཁན་དེ་ག་འདྲ་ཅིག་ལ་ང་ཚོས་བཞག་དགོས་རེད། ནང་པ་སངས་རྒྱས་ཆོས་དབང་དུ་བྱས་པ་ཡིན་ན། སེམས་ཅན་ཐམས་ཅད་བདེ་བར་དཔེར་ན་བདེ་བ་དང་ལྡན་ན་ཅི་མ་རུང་སྙམ་པའི་འདུ་ཤེས་ཅིག་ལ་ང་ཚོས་བྱམས་པ་ཟེར་བཞག་དགོས། ད་ང་ཚོས་དེ་ནང་བཞིན་ཉམས་ལེན་བྱས་ཡོད་རེད་པས། ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ལ་ཐུགས་ག་ཚོད་ཅིག་དཀྲུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་རེད་ཅེས་བྱས་པ་རེད་ཉིན། ཨེ་ནས་གནས་ཆུང་དཔེར་ན་སྐུ་རྟེན་རྫུན་མ་དེ་གི་ལུང་བསྟན་དཔེར་ན་ལག་ཆ་ནང་བཞིན་བེད་སྤྱོད་བཏང་། ད་དེ་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་བྱམས་བརྩེའི་ལོ་སྲུང་བརྩི་བྱེད་སྟངས་རེད་པས། བལ་ཡུལ་ནང་ལ་དཔེར་ན་གཡོ་སྒྱུ་ཁྲམ་གསུམ་གྱི་དཔེར་ན་འོས་ཤོག་རྐུ་མ་བརྒྱབ་ཇག་པ་བརྒྱབ། ད་དེ་འདྲ་ཟེར་ནས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཕུལ་དགོས་ཀྱི་རེད། དེ་འདྲའི་བྱམས་བརྩེའི་ལོ་ལ་དཔེར་ན་སྲུང་བརྩི་བྱས་པ་ལ་སྲུང་བརྩི་མ་བྱས་ན་ཡག་འདུག་བ། ད་ས་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་བཏང་བེད་སྤྱོད་མ་བཏང་ན་ཡག་ག་ཡོད་རེད། དངོས་གནས། སོ་སོ་ངོས་ནས་ལག་ལེན་བསྟར་ཐུབ་ཀྱི་མེད་པ་ཡིན་ན། བོད་མིའི་སྒྲིག་འཛུགས་ངོས་ནས་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་བྱམས་བརྩེ་གི་ལོ་ཟེར་ནས་ཞུ་བ་བྱས་མ་མི་མང་ལ་གསལ་བསྒྲགས་བྱས་པ་ཙམ་ཁ་སྟོང་ཚིག་སྟོང་ཙམ་ལ་མ་གཏོགས་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་ལག་ལེན་བསྟར་ཡོད་རེད། ཨ་ནི་ང་ཚོ་ད་བོད་ཀྱི་བོད་རིགས་སྤུན་ཟླ་ངོས་ནས་དངོས་གནས་ཁོ་རང་ད་ཅིག་དེ་ལ་ལག་ལེན་ག་རེ་བཏང་ཡོད། གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ། སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་མཁན། ཆོལ་ཁ་གསུམ་ཆར་གྱི་བར་དུ་ལ་དངོས་གནས་ཁོ་རང་ཅིག་ཐུགས་མཐུན་ཁྲིམས་གཙང་མེད་པ་བཟོ་མཁན། མ་ཤེས་པ་དང་མ་བདེ་བ་བཟོ་མཁན་གྱི་སྤྱི་འཐུས་རྣམ་རྟོག་ལངས་མཁན་དེ་ཚོ་ཚང་མ་མི་ངན་དེ་ཚོ་ཡར་སྤྱི་འཐུས་ལ་ཡར་སླེབས་ཡོད་ད། དངོས་གནས་ཁོ་རང་མི་ཚེ་ཁོ་རང་དངོས་གནས་ཁོ་རང་བོད་དང་བོད་མི་རིགས་ཀྱི་དོན་དག་གི་རྩ་དོན་ལ་དངོས་གནས་རྩ་དོན་ཐུགས་སུ་བཅངས་བྱས་ནས་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་དངོས་གནས་ག་དུས་ཡིན་ན་དཔེར་ན་གོམ་པ་མདུན་སྤོས་བྱས་ནས་ཡར་ཕེབས་བསྡད་མཁན་གྱི་སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཆ་བཞག་པ་མོ་ལ་དཔེར་ན་འོས་ཤོག་འོས་མི་འོས་ཤོག་གི་འོས་མི་ནི་མ་དབུས་གཙང་ཆབ་པའི་ཇག་ཚོགས་དེ་ཚོ་གི་ཨ་ནི་སྲིད་ཇུས་ངན་པ་བཏིང་བྱས་ནས་མར་ཕུད་ཡོད་རེད། ད་དེ་ཚོ་དཔེར་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་ཡ་བྱམས་བརྩེ་གི་ལོ་ཡི་དཔེར་ན་སྲུང་བརྩི་བྱེད་སྟངས་རེད་པས། ད་དུང་ང་ཚོ་ཀྱི་ཡུ་རོབ་ནང་དུ་ཡོད་པའི་བོད་པའི་གི་དཔེར་ན་ཚོགས་པ་དེ་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་ཉིན་མོ་91་ཡར་ཕེབས་ཀྱི་རེད། དེའི་སྐབས་སུ་ཞབས་བརྟན་འདྲ་པོ་སྐུ་རིམ་བྱས་སྐུ་རིམ་མ་བསྟན་ཡག་རེད། ཁྱོད་རང་ཚོ་སྐུ་རིམ་བྱས་ན་གང་ཡང་ཕན་ཐོགས་མ་རེད། ག་རེ་སྐུ་རིམ་བྱས་ཡོད་ཁྱོད་ཚོ། སྐུ་རིམ་བྱས་ན་ག་རེ་ཕན་ཐོགས་ཡོད་ཁྱོད་ཚོ་གི། དངོས་གནས་ཁོ་རང་ད་ཅིག་རང་བཙན་གཙང་མ་ལ་དངོས་གནས་ཁོ་རང་འཐབ་རྩོད་བྱེད་མཁན། བོད་མི་རིགས་ལ་དངོས་གནས་ཁོ་རང་ཤ་ཚ་སེམས་ལ་ཡོད་མཁན། བོད་མི་རིགས་ལ་དངོས་གནས་ཁོ་རང་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་ལ་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་བྱེད་མཁན་གྱི་རེད་བ། ལས་འགུལ་སྤེལ་མཁན་དེ་ཚོ་ལ་དགྲ་ནང་བཞིན་གྱི་འདུ་ཤེས་ཆགས། ད་དེ་ཚོ་དཔེར་ན་ཅིག་དགོངས་པ་རྫོགས་པའི་སྐབས་སུ་ན་དེ་ཚོ་ལ་དཔེར་ན་ཕེས་བུག་ནང་ལ་ཚིག་ངན་འདྲ་བོ་དེ་འདྲ་བྲིས། རེད་བ། ཨོ། དེ་འདྲ་བྱེད་མཁན་དཔེ་མང་པོ་འདུག་བ། ཨོ་ད་དེ་ཚོ་རེད་བ། དེ་ནས་ད་བོད་ཀྱི་རྩ་དོན་སྒྲུབ་ས་རེད་བ་ད། ད་དུང་དཔེར་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་ད་དུང་ཡང་བྱམས་བརྩེ་གི་ལོ་ཞུ་བ་བྱས། དེ་ཚོ་དངོས་གནས་ཁོ་རང་ད་ཅི། སྐད་ཆ་བདེན་པ་དོན་གྱི་དྲང་པོ་དྲང་བཞག་སྒོ་ནས་དཔེར་ན་སྐྱབས་མགོན་རིན་པོ་ཆེ་མཚན་བེད་སྤྱོད་མ་བཏང་བྱས་ན་ད་ལོ་གི་ལོ་དེ་བྱམས་བརྩེའི་ལོ་དེ་ཕར་ཞོག་རྐུན་མ་ཇག་པའི་ལོ། གཡོ་སྒྱུ་ཁྲམ་གསུམ་གྱི་ལོ། རེད་བ། དཔུང་སྒྲིག་གི་ལོ། ལྷ་དང་སྲུང་མ་རྫུན་མས་ཀྱི་དཔེར་ན་ལུང་བསྟན་པའི་ལོ། མི་ཉམ་ཆུང་དཔེར་ན་ཅི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་ནག་པོ་གཡོག་པའི་ལོ། ད་དེ་ཚོ་རེད་ད། དེ་ཚོ་རེད་བ་ད། དེའི་ལོ་ལབ་ན་ད་དངོས་གནས་ཁོ་རང་མིང་དེ་དོན་མཐུན་གྱི་ཡོད་རེད། གང་དུ་ང་ཚོ་མིག་མཐོང་བའི་སྐབས་སུ་དེ་ནང་བཞིན་བྱས་ཡོད་རེད་བ། ལག་ལེན་དེ་ནང་བཞིན་བསྟར་ཡོད་རེད་བ། གཡོ་སྒྱུ་ཁྲམ་གསུམ་བྱས་ཡོད་རེད་བ། འོས་ཤོག་དཔེར་ན་རྐུན་མ་ཇག་པ་བྱས་ཡོད་ལ་འོས་ཤོག་ལ་རྐུན་མ་བལ་ཡུལ་ནས་འོས་ཤོག་རྐུན་མ་རྒྱག་ཡོད་རེད། ཇག་པ་བརྒྱབ་ཡོད་རེད། ན་དེའི་ཐོག་ལ་དེ་ནས་ད་ཅི་འོས་བསྡུ་ལྷན་ཁང་འགན་འཛིན་གྱི་ཐོག་ནས་ཤེས་ཀྱི་མེད་མདོག་མདོག་མཐོང་གི་མེད་མདོག་མདོག་བྱས་ནས་དེ་ནས་གཡོ་སྒྱུ་ཁྲམ་གསུམ་བྱས་པའི་ལོ་དེ་ཆགས་དགོས་རེད། བལ་ཡུལ་ནང་ལ་དཔེར་ན་འོས་ཤོག་རྐུན་མ་རྒྱག་པ་དེ་རྐུན་མ་ཇག་པའི་ལོ་དེ་ཆགས་ཡོད་རེད། དེ་ནས་གནས་ཆུང་གི་སྐུ་རྟེན་རྫུན་མ་དེ་གི་དཔེར་ན་ལུང་བསྟན་རྫུན་མ་བསྟན་ནས། ཨ་ནི་དེ་ལ་དངོས་གནས་ཁོ་ནས་སྲིད་ཇུས་ངན་པ་བཏིང་བའི་ལོ་དེ་ཆགས་ཡོད་རེད། དེ་ནས་གནས་ཆུང་གི་དཔེར་ན་ཅི་ཡ་སྐུ་རྟེན་རྫུན་མ་འཇིག་རྟེན་པའི་ལྷ། རང་ཉིད་དཔེར་ན་གང་འགྲོ་མི་ཤེས་ཀྱི་དཔེར་ན་མི་གཞན་དག་ལ་དཔེར་ན་ལུང་བསྟན་བྱེད་མཁན་གྱི་རེད་བ། ཅི་ཡ། ལྷ་ཡིན་འདྲེ་ཡིན་དཔེར་ན་ཧ་མ་གོ་མཁན་གོ། དེ་འདྲ་གི་དཔེར་ན་དཔུང་སྒྲིག་བྱས་དེ་འདྲ་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡས་ཀྱི་དཔེར་ན་ལོ། དེ་སོང་ད་ད། ལོ་དེ་དཔེར་ན་ཅི་བྱམས་དང་བརྩེ་བའི་ལོ་དང་ཕར་ཞོག་དངོས་གནས་ཁོ་རང་། བཀྲ་མ་ཤིས་པ་དང་དོན་མ་འགྲུབ་པའི་ལོ་ལབ་ན་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། ཇོ་རིན་པོ་ལགས་ཡིན་ད། ག་ས་ཅིག་སྐད་སྦོམ་པོ་འདྲ་བོ་རྒྱབ་བྱས་འདུག་བ་ཅིག་བྱམས་དང་བརྩེ་བའི་ལོ་ཡིན་དང་མིན་ང་ཚོ་ཧ་གོ་དགོས་རེད་བ་ཚང་མས། བདེན་པ་དོན་གྱི་དྲང་པོ་དྲང་རྐྱང་སྒོ་ནས་གཤིས་རྒྱུད་དྲང་པོ་སྒོ་ནས་མར་ལྟ་དང་ང་ཚོ་གི། བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ལས་འགུལ་སྤེལ་སྟངས་ལྟ་དང་། ད་ལྟ་ང་ཚོ་དམངས་གཙོ་གི་དཔེར་ན་ལམ་དང་ལུགས་སྲོལ་དེ་ཚོ་ལ་དཔེར་ན་དམར་གསོད་བཏང་སྟངས་ལྟ་དང་། འོས་ཤོག་རྐུ་མ་བརྒྱབ་ནས་ཇག་པ་བརྒྱབ་དེ་ཚོ་ཁོ་ན་དམངས་གཙོ་གི་དཔེར་ན་ལམ་དང་ལུགས་སྲོལ་བཟང་པོ་དེ་ཚོ་དངོས་གནས་ཁོ་རང་དམར་གསོད་བཏང་དགོས་རེད་བ། དེ་ཚོ་ཧ་ལས་ཀྱི་དཔེར་ན་ནག་ཉེས་པ་ཆེན་པོ་རེད་བ། དེ་ཚོ་དཔེར་ན་བྱམས་བརྩེ་གི་ལོ་ལ་ད་ལ་བེད་སྤྱོད་བཏང་དགོས་རེད་དེ། ད་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ད་ཅིག་ཀྱག་ཀྱག་ཡིན་པའི་བཟོ་རེད་བ། མཚན་འདི་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་། ཨེ་ནས་ལག་ལེན་དུ་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ་རེད་བ། ཨེ་ནས་ཅིག་མི་དཀར་པོ་ལ་ཞྭ་ནག་པོ་གཡོག་ཡ། ཤི་རྨས་སྐྱོན་འཛུགས་བྱེད་ཡ། བསླབ་གསུམ་རྫུན་མའི་ལུང་བསྟན་དེ་ཚོ་ལག་ཆ་ནང་བཞིན་བེད་སྤྱོད་བཏང་ཡ། དེ་ད་དེ་ནང་བཞིན་དངོས་གནས་ཁོ་རང་ང་ཚོ་བྱམས་དང་བརྩེ་བའི་ལོ་དཔེར་ན་སྲུང་བརྩི་བྱས་པ་ལ་སྲུང་བརྩི་མ་བྱས་ན་ཡག་འདུག་སྐྱབས་མགོན་རིན་པོ་ཆེ་ལྷོད་ལྷོད་མར་བཞུགས་བཅུག་ན་འགྲིག་རོ། ད་དུང་ད་དགུང་ལོ་90་ཕེབས། 91་ཡར་ཕེབས། དེ་ལ་ཞུ་བ་ཅིག་ཞབས་བརྟན་བྱེད་མཁན་སྐུ་རིམ་བྱེད་མཁན་ལ་ཡོད་རོ། སྐུ་རིམ་བྱེད་མ་བྱེད་ག་རེ་ཡོད་རེད། མི་མང་དེ་ཚོ་གི་དུས་ཚོད་འཕྲོ་བརླག་བཏང་ནས་ད་ག་མ་ག་དུས་ཚོད་མེད་ཀྱང་པོ་ར་ཚུར་བཀུག་བཅུག་ནས། སྐུ་རིམ་བྱེད་མ་བྱེད་ག་ཡོད་མ་རེད། སེམས་གཏིང་གི་དཔེར་ན་ལུས་ངག་ཡིད་གསུམ་གྱི་དཔེར་ན་དད་པ་དགོས་རེད། མི་ཕྱེད་པའི་དད་པ་དགོས་རེད། དེ་མ་ཡིན་པ་ད་ག་ཚོད་ཤོ་ཨབ་བྱེད་ཆེད་དུ་མ་རེད། རེད་པས། ནང་པ་སངས་རྒྱས་ཀྱི་ཆོས་ལ་ཉན་ཅིག་ནང་པ་སངས་རྒྱས་ཀྱི་དཔེར་ན་ཅིག་སྐུ་རིམ་ཞབས་བརྟན་བྱེད་དེ་ཤོ་ཨབ་བྱེད་ཆེད་དུ་མ་རེད་ད། རྒྱ་གར་གྱི་དཔེར་ན་ཕེ་ཤན་ཌི་ཛའི་ནར་འགྲོ་ཕེ་ཤན་འགྲོ་གི་ཡིན་ན་དེ་ནི་ད་ཤོ་ཨབ་བྱེད་དགོས་རེད་བ། དུག་ལོག་དེ་ཚོ་གི་བཟོ་ལྟ་པོ་ར་བསྟན་དགོས་རེད་བ། དེ་བྱེད་ཡ་ཆེད་དུ་མ་རེད། ང་ཚོ་ནང་པ་སངས་རྒྱས་ནང་ལ་ཉིད་ཆུ་ར། དེ་ཀུན་སློང་རྣམ་དག་ཅིག་དགོས་ཀྱི་ཡོད་རེད་ད། ནང་པ་སངས་རྒྱས་ལབ་དགོས་རྒྱུ་མཚན་དེ་རེད་བ། ནང་ལབ་དགོས་རྒྱུ་མཚན་ག་ལ་དུ། ང་ཚོ་དངོས་གནས་ཁོ་ར་ཕྱི་ལུས་ངག་བྱེད་པ། ཕྱི་ལུས་ངག་ཡིད་གསུམ་བྱེད་པ་དེ་སེམས་བྱེད་པ་ན་སེམས་དེ་དཔེར་ན་རྩ་ཆེན་པོ་འཛིན་གྱི་ཡོད་བ། ཨ་ནི་སྡོམ་པ་ཡི་དཔེར་ན་ལུས་དང་ངག་དང་ཡིད། ལུས་ངག་ཡིད་གསུམ་གྱི་སྡོམ་པ་ཀུན་ནས་ཡིད་ཀྱི་སྡོམ་པ་དེ་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་ལ་དུ། ཡིད་ཀྱི་སྡོམ་པ་དེ་ང་རང་ཚོ་ཡིད་ཀྱི་ཁྱད་པར་ལ་དཔེར་ན་ངོས་འཛིན་བྱེད་ཀྱི་ཡོད་པ། སེམས་ཀྱི་སྟེང་ལ་བཞག་དགོས་པའི་ཡོད་པའི་རྒྱུ་མཚན་གྱིས། ཡིད་ཀྱི་སྡོམ་པ་དེ་ང་ཚོ་གི་རྩ་ཆེ་ཤོས་བརྩི་དགོས་ར། ལུས་ཀྱི་སྡོམ་པ་ལེགས་པ་དང་ངག་གི་སྡོམ་པ་ལེགས་པ་དང་ཐམས་ཅད་དུ། ཡིད་ཀྱི་སྡོམ་པ་ལེགས་པ་དང་ཐམས་ཅད་དུ་ནི་སྡོམ་པ་ལེགས་ལབ་དགོས་རྒྱུ་མཚན་དེ། ཡིད་ཀྱི་སྡོམ་པ་ལས་ཐམས་ཅད་ཀུན་ནས་ལེགས་དགོས་པའི་རྒྱུ་མཚན་ག་ལ་དུ། ཁོ་སེམས་ཀྱི་སྟེང་དུ་བཞག་དགོས་རེད། སེམས་ཀྱི་དོན་ན་གང་ཡང་མེད་རྒྱུ། ལག་ཆ་ནང་བཞིན་ཁྱོད་ཚོ་བེད་སྤྱོད་བཏང་ནས་འགྲོ་བསྡད་ཀྱི་མ་གཏོགས། ཁྱོད་ཚོ་དཔེར་ན་བྱམས་བརྩེ་གི་ལོ་སྲུང་བརྩི་བྱས་ནས་བྱམས་དང་བརྩེ་བའི་གི་དཔེར་ན་ལོ་དེ་ལ་དཔེར་ན་མིང་དོན་མཐུན་པའི་སྒོ་ནས་བྱམས་དང་བརྩེ་བའི་ལོ་དཔེར་ན་ངོས་འཛིན་བྱེད་དགོས། ལག་ལེན་ག་རེ་བསྟར་ཡོད་རེད། ལག་ལེན་ག་རེ་བསྟར་ཡོད་རེད། ངོ་ཚ་དགོས་རེད་ད། ཁྱོད་རང་ཚོ་དངོས་གནས་ངོ་ཚ་དགོས་རེད། ཞུ་བ་ཅིག་དགའ་སྤྲོ་ཅིག་བདག་གིར་ཅིག་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པ་དེ་བྱམས་དང་བརྩེ་བའི་ལོ་དེ་ལ་ཞུ་བ་ཅིག་གིས་སྲུང་བརྩི་བྱས་ནས་ཉམས་ལེན་ཞུ་བ་ཅིག་དཔེར་ན་ལག་ལེན་ཞུ་བ་ཅིག་བསྟར་བཅུག་པའི་ཡོན་མདོག་མདོག་བྱས་རྣམ་པ་འདྲ་བོ་བསྟན་ནས་སྐད་ཆ་བཤད་མཁན་མང་པོ་འདུག་ག་རེ་བྱམས་དང་བརྩེ་བའི་ལོ། རྐུ་མ་ཇག་པ་གཡོ་སྒྱུ་ཁྲམ་གསུམ། ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་མི་དཀར་པོ་ལ་ཞྭ་ནག་པོ་གཡོག་པ། བསླབ་གསུམ་རྫུན་མའི་ལུང་བསྟན་རེད་བ། ལག་ཆ་ནང་བཞིན་བེད་སྤྱོད་བཏང་། མི་ཉམ་ཆུང་ལ་དཔེར་ན་གཉའ་གནོན་བྱེད་ཡ། བརྙས་བཅོས་བྱེད་ཡ་གི་ལོ་དེ་ཁྱོད་རང་ཚོ་གི་ད་སྲུང་བརྩི་བྱེད་ཡོད་ན། དེ་ལ་དངོས་གནས་ད་དེའི་ལོ་འདྲ་བོ་ཅིག་ལབ་པ་ཡིན་ན་ཁོ་མིང་དོན་མཐུན་པའི་ལོ་ཆགས་ཀྱི་ཡོད་རེད། དེ་མ་གཏོགས་བྱམས་དང་བརྩེ་བའི་ལོ་ལབ་པ་ཡིན་ན། ཚིག་སྐམ་པོ། རེད་བ། མིང་ཙམ་ལས་དཔེར་ན་མི་སྐམ་ཚིག་སྐམ་ཙམ་ཡིན་མ་གཏོགས་དེ་ལ་དངོས་གནས་ཁོ་རང་མིང་དོན་མཐུན་པའི་ཨ་ནི་བྱམས་དང་བརྩེ་བའི་ལོ་རྩ་བ་ཉིད་ནས་ཁོ་རང་ང་ཚོ་གིས་ད་དཔེར་ན་ཅིག་སྲུང་བརྩི་བྱེད་ཐུབ་ཡོད་མ་རེད། ཨོ་དེ་ངས་དངོས་གནས་སྐད་གསང་མཐོན་པོའི་ངོས་ནས་མར་ལབ་ཡོད། ད་དངོས་གནས་ཡོད། ད་ཅི་ཡ་དེ་ངས་སྐད་ཆ་བཤད་པ་ག་ཚོད་མ་དགའ་བའི་དོན་དུ་ཡོད་ཀྱི་རེད། སུ་མ་དགའ་ན་མ་དགའ་ད། འོ་ན་མ་དགའ། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་། ད་དུང་མ་དགའ་ཡིན་དེ་ཚོ་ཚང་མ་སྡུག་གྱོང་ཡིན། གྲོགས་རོམ་པ་ཡིན། ད་ནང་ཇག་ཚོགས་དེ་ཚོ་ད་དགའ་གི་མ་རེད། གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པ་བྱེད་མཁན་པོ་ར་ཁོ་རང་ཚོ་རེད་བ། ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་མཁན། དེ་ཚོ་སྐྱབས་མགོན་རིན་པོ་ཆེའི་མཚན་དེ་བེད་སྤྱོད་བཏང་། བྱམས་དང་བརྩེ་བའི་ལོ་བེད་སྤྱོད་བཏང་ནས་ད། ཨེ་ནས་ཁ་ཁུ་སིམ་པོའི་ངོས་ནས་ཁུ་སིམ་སིམ་སིམ། རྐུ་མ་རྒྱབ་ཇག་པ་རྒྱབ་གཡོ་སྒྱུ་ཁྲམ་གསུམ་བྱས། སྐྱབས་མགོན་རིན་པོ་ཆེ་གི་བྱམས་དང་བརྩེ་བའི་ལོ་ལབ་མཁན་དེ་བེད་སྤྱོད་བཏང་། དེར་ཕར་མིང་ཆད་བཟོ། ཨོ་ད་དེ་འདྲ་བྱས་སོང་ན་དེ་ནི་ཁྱོད་རང་ཚོ། དངོས་གནས་ཁོ་ར་ད། ལས་རྒྱུ་འབྲས་ལབ་མཁན་དེ་དངོས་གནས། བསླུ་བ་མེད་དུ་ཉི་མ་གཅིག་དངོས་གནས་ཁོ་ར་ཁྱོད་རང་ཚོ་ལས་རྒྱུ་འབྲས་ཁོ་ཁུར་ད་ཁྱོད་རང་པོ་ཁོ་ཁུར་རེད། ཨོ་ད་དེ་ལབ་ཡ་ཆེད་དུ་དོན་ཡིན་པ། ཨ་ནི་ད་སྲིད་འཛིན་ནང་གི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་ང་ཚོ་འཛམ་བུ་གླིང་གི་རྐང་སྤོལ་འགྲན་བསྡུར་དེ་ད་འགོ་བཙུགས་ཚར་བ་རེད། དེ་རིང་ད་ལྟད་མོ་ལྟ་འགྲོ་ཆེད་དུ་ཡོད། ལས་ཀ་ཚར་ཞིང་ད་མར་སླེབས་ཚར་ཟིན་པ། ཨེ་ནི་ཚང་མ་ད་རྐང་སྤོལ་གཟིགས་མཁན། ཚང་མ་རྐང་སྤོལ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ད་དངོས་གནས་མི་ཚེ་ལབ་མཁན་དེ་སྐྱིད་པོ་བཏང་དགོས་རེད། ད་དངོས་གནས་རེད། སྐྱིད་ས་ལ་སྐྱིད་པོ་བྱས་སེམས་པ་སྐྱིད་པོ་བྱེད་དགོས་རེད། ལྟད་མོ་དེ་ཚོ་ད་དངོས་གནས་ལྷོད་ལྷོད་བྱས་སེམས་པ་ལྷོད་ལྷོད་བྱས་བསྡད། རེད་བ། བདེན་པ་བྱས་དྲང་པོ་བྱས། ཨེ་ནི་ཅིག་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་ཅིག་མི་གི་དཔེར་ན་ཅིག་ གཉའ་གནོན་དང་འཇིགས་སྣང་དང་མི་དེ་ཚོ་གི་སྐྲག་སྣང་བསྐུལ་སོང་ནས་དེ་ལ་རྩ་བ་ཉིད་ནས་ང་ཚོས་ཞེད་སྣང་དང་འཇིགས་སྣང་བྱེད་རྒྱུ་མ་རེད་ད། བདེན་པ་དང་འབྲེལ་དྲང་པོ་དྲང་རྐྱང་། དྲང་པོ་སུ་བྱེད་ཀྱི་མི་འདུག་ན་དྲང་པོ་དྲང་རྐྱང་། འོ་ལགས་སོ། སེམས་ཅན་རྣམས་ཀོ་ཐུགས་རྗེ་ཆེ།